ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། དཔེར་ན་འགྲོ་བ་མིའི་ཁྱིམ་ཚང་ལ་ཆ་བཞག་ན་མཉམ་རུབ་དང་ཕན་ཚུན་བསམ་ཤེས་མེད་པའི་ཕྱིར་ཉེར་ལེན་གྱིས། དཔེར་ན་དུས་རྒྱུན་ཕ་མ་དང་ཕྲུ་གུའི་བར་དང་། བཟའ་ཚང་བར་འཁྲུག་རྩོད་ཡོང་བ་དེ་དང་གཅིག་མཚུངས་ཡིན། དེའི་རྗེས་འབྲས་ལ་བཟའ་ཚང་ཁ་བྲལ་འགྲོ་བ་དང་། ཁྱིམ་ཚང་ནང་ཞི་བདེ་དང་བདེ་སྐྱིད་མེད་པར་སྡོད་དགོས་ཀྱི་ཡོད། དེ་ལྟ་བུའི་གནས་ཚུལ་བྱུང་ཚེ་གཉེན་སྒྲིག་བྱས་པར་དོན་འབྲས་མ་བྱུང་བ་ཡིན། དེར་བརྟེན་མཉམ་མཐུན་ནི་ཁྱིམ་ཚང་དང་ལུང་པ། སྤྱི་ཚོགས། རྒྱལ་ཁབ་སོགས་གང་ལའང་ངེས་པར་དགོས་པ་ཡིན། མཉམ་མཐུན་ཡར་རྒྱས་ཡོང་བ་ནི་བཙན་དབང་བྱས་ཏེ་ཡོང་ཐབས་མེད། འོ་ན་ཐབས་གཞན་ཇི་ལྟར་ཡོད་ཅེ་ན། གཞན་ཕན་གྱི་ལྟ་བ་དང་གཞན་གྱི་ཐོབ་ཐང་། གཞན་གྱི་བདེ་དོན་ལ་སེམས་ཁུར་གྱི་རྣམ་པ་བསྟན་ཏེ་ནང་སེམས་ལ་གཡོ་འགུལ་ཐེབས་པའི་ཐོག་ནས་ཡོང་དགོས། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་ལ་སླར་ཡང་མཇལ་ཡོང་།